ཨོ་ཡ། ད་ལྟ་ཁྱེད་རང་ཚོ་གི་ད་གཙོ་གཅིག་སྦྱངས་བསྡད་དེ་སྤྱོད་འཇུག་རེད་བ། དེ་འདྲ་ཡིན་ཙང་སྤྱོད་འཇུག་ངས་མདོར་བསྡུས་ཤིག་ལབ་གོ། དང་པོ་སྤྱོད་འཇུག་དེ་རྩོམ་པ་པོ་སུ་རེད་དེ་གལ་ཆེན་པོ་རེད་བ། རྩོམ་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཡིན་པ་ཡིན་ན་ང་རང་ཚོ་རྒྱལ་སྲས་ཟེར་ནས་བྱང་ཆུབ་སེམས་དཔའ་ལ་རྒྱལ་སྲས་ལབ་ཡ་ཅིག་ཡོད་རེད་བ། དེ་ཡང་རེད། ཡང་པི་རིན་སི་ལ་རྒྱལ་སྲས་ཟེར་ཡ་ཅིག་ཡོད་རེད། འོ་དེ་ཡང་རེད། ད་གོ་གཉིས་ཀ་ཆགས་བསྡད་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་བྱས། ཤཱནྟི་དེབ། ཨ་ནི་ད་དེ་རྒྱལ་བ་རིན་པོ་ཆེ་གི་ང་ཚོ་པཎ་གྲུབ་17གྱི་གསོལ་འདེབས་ནང་ལ་ཡོད་ཨ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས་གསུངས་པ་ནང་བཞིན་རེད། ཞེ་དྲག་གི་ད་ཁོས་གི་བརྩམས་བཞག་པའི་དེབ་མང་པོ་ཡོད་རེད་པ། ཡིན་ན་ཡང་དེའི་ནང་ལོགས་ནས་སྤྱོད་འཇུག་དེ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། གསུང་ཡ་དེ་བྱང་ཆུབ་སེམས་གསུང་ཡ་ཡིན་པ་ཅིག་ལ། བྱང་ཆུབ་སེམས་གསུང་སྟངས་དེ་རྦད་དེ་རྒྱུ་མཚན་དང་ལྡན་པའི་ཐོག་ནས་རིགས་པའི་སྣ་མང་ཅིག་གི་ཐོག་ནས་ཨ་ནི་གསུངས་གནང་ཡོད་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་གི་ལོ་རྒྱུས་དེ་འདྲའི་ཕར་འགྲོ་མ་དགོས་པ་བྱས། གང་ལྟར་སྡོམ་བརྒྱབ་ནས་ཞུས་ཡོང་ན། ཨ་ནི་སྤྱོད་འཇུག་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་ཀྱི་འདུག་བ། སྤྱོད་འཇུག་འདིའི་དོན་དག་མདོར་བསྡུས་ན་ལེའུ་གལ་ཆེན་པོ་དཔེ་རེད་བ། ལེའུ་དེ་10ཡོད་རེད། ལེའུ་10དེ་གི་མིང་དང་པོ་ཤེས་དགོས་རེད། དཔེ་གལ་ཆེན་པོ་རེད། དང་པོ་ལེའུ་10དེ་གི་གྲངས་ཀ་དེ་ཤེས་ཀྱི་འདུག་ད། དང་པོ་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། ཨ་ནི་སྡིག་པ་བཤགས་པ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། བག་ཡོད། ཤེས་བཞིན། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ཨ་ནི་བསྔོ་བ། བྱས་ནས་ལེའུ་10དེ་གི་མིང་དེ་དང་པོ་ཁྲ་ཁྲ་ཤེས་དགོས། དེ་ཤེས་པ་ཡིན་ན། ཨ་ནི་དེ་སྡོམ་ག་འདྲས་ཅིག་རྒྱག་ཡ་ཡོད་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གསུང་ཡ་བྱས་པ། ད་དེ་དོན་དག་རྡོག་རྡོག་དེ་སྒང་ལ་བབས་ཀྱི་ཡོད་རེད། དེ་ཡང་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡ་དེ་གི་དོན་དག་ལ་ལེའུ་དང་པོ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། སྡིག་པ་བཤགས་པ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་དེ་བྱས། སྐྱེས་པ་ཉམས་པ་མེད་པ་དང་གསུང་ཡ་དེ་གི་དོན་དག་ལ་ལེའུ་བཞི་པ་བག་ཡོད་བསྟན་པ། ཨ་ནི་ཤེས་བཞིན་བསྟན་པ། བཟོད་པ་བསྟན་པ་དེ་བྱས། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ་དེ་གི་དོན་དག་ལ་ཡང་ཨ་ནི་བརྩོན་འགྲུས་བསྟན་པ། བསམ་གཏན་བསྟན་པ། ཤེས་རབ་བསྟན་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཐ་མ་དེ་ལ་ད་བསྔོ་བ་དེ་ག་ས་ཆ་ཚང་ལ་སྦྱར་ཡ་བྱས། འོ་དེ་ཆགས་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱོད་འཇུག་དེ་སྦྱང་གནང་མཁན་ཡིན་པ་ཡིན་ན་སྤྱོད་འཇུག་གི་ལེའུ་10དེ་གི་མིང་དེ་ཤེས་པ་བྱས། དེ་ཨ་ནི་ག་རེ་ཟེར་དགོས་རེད་པས། ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གསུང་ཡ་གི་ཤོ་ལོ་ཀ་གཅིག་པོ་དེ་གི་ད་དོན་ཚན་གསུམ་དེ་གི་ནང་ལ་ལེའུ་གསུམ་གསུམ་ཕར་སྦྱར་ཐུབ་ཡ་བྱས་དེ་གལ་ཆེན་པོ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ལ་ལེའུ་10ཡོད་པ་ཡིན་དུས་ལེའུ་དང་པོ་དེའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་གྱི་འདུག་ཨ། དེ་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་ཅ་ལག་དེ་མ་ཉོ་གོང་ནས་ཅ་ལག་དེ་ཅིག་གི་ཉོས་ན་ཕན་ཡོན་ག་འདྲས་ཡོད་མེད། དེང་སང་ང་ཚོ་ཅིག་གི་དྲ་རྒྱ་དང་དེ་ཚོ་ནང་ལ་ཨེཌ་སི་ཐོན་ཡ་ནང་བཞིན་ཅིག་རེད། ཞེ་པོ་ཅིག་གི་ད་འདི་སྒང་ལ་འདི་སྐྱེས་པ་ཡིན་ན་ད་ཞེ་པོ་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད་ཟེར་ནས་ལབ་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དེ་སྐྱེས་པ་ཡིན་ན་ཕན་ཡོན་ག་འདྲས་ཡོད་མེད། དགོས་པ་ག་འདྲས་ཡོད་མེད། ཕན་ཐོགས་ག་འདྲས་ཅིག་ཡོད་མེད་དེ་ལེའུ་དང་པོ་ནང་ལ་བསྟན་པ་ལ་བརྟེན་ནས། ད་བྱང་ཆུབ་སེམས་དེ་དངོས་གནས་རང་སྐྱེ་དགོས་ས་རེད་བསམ་ཡ་གི་བསམ་བློ་ཅིག་སྐྱེ་ཡ་གི་ཆེད་དུ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་དེ་ཆགས་པ་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་རེད། དགེ་བ་བསགས་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ལས་ཀ་ཡག་པོ་དེ་འདྲ་ལ་རྩ་བ་ཉིད་ནས་འཇུག་ཐུབ་ཀྱི་ཡོད་མ་རེད། ག་ཅི་ནས་འཇུག་ཐུབ་ཀྱི་ཡོད་མ་རེད་ཟེར་ན། སྡིག་པ་དང་སྡིག་པའི་བག་ཆགས་དེ་མང་དྲགས་པ་ལ་བརྟེན་ནས། དེ་འདྲ་ཡིན་ཙང་ལེའུ་གཉིས་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། སྡིག་པ་བཤགས་པའི་ལེའུ་ཟེར་དེ་གསུངས་པ་རེད། དེ་གསུངས་པ་ལ་བརྟེན་ནས་ད་ང་ཚོ་གི་སྡིག་པ་གང་བྱས་བཞག་པ་དེ་སྡིག་པ་དེ་མར་ཅིག་བཤགས་ན། ཨ་ནི་དགེ་བའི་བྱ་བ་ལ་འཇུག་ཡ་ལས་སླ་ཡོད་རེད་པ། དེ་འདྲ་ཡིན་ཙང་ལེའུ་གཉིས་པའི་གི་ནང་ལོགས་ལ་ད་གཙོ་བོ་ཡན་ལག་བདུན་པ་དེ་འགྲོ་འགྲོ་གི་རེད་དེ། གཙོ་བོ་སྡིག་པ་བཤགས་དེ་སྟོན་བྱས། ད་སྡིག་པ་དེ་མར་བཤགས་ཚར་དུས་དགེ་བའི་བྱ་བ་གཙོ་བོ་ལ་འཇུག་ཡ་དེ་དགེ་བའི་ནང་གི་ད་གཙོ་བོ་དེ་བྱང་ཆུབ་སེམས་སྐྱེ་ཡ་དེ་རེད། དེ་འདྲ་ཡིན་ཙང་ལེའུ་གསུམ་པའི་གི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཟེར་ནས་བྱང་ཆུབ་སེམས་སྐྱེ་སྟངས་དེ། ད་བྱང་ཆུབ་སེམས་ནང་ལ་སྨོན་སེམས་དང་འཇུག་སེམས་དེ་ཚོ་སྐྱེ་སྟངས་དེ་གསུངས་པ་རེད། དེ་ལེའུ་གསུམ་དེ་བྱས། ད་ལེའུ་བཞི་པའི་གི་ནང་ལོགས་ལ་ག་རེ་གསུངས་ཡོད་པ་རེད་ཟེར་ན། ད་བྱང་ཆུབ་ཀྱི་སེམས་དེ་སྐྱེས་ཚར་བ་རེད། སྐྱེས་ཚར་བ་རེད་དེ། ཡིན་ན་ཡང་ང་ཚོ་སྔོན་མ་སྔོན་མ་ནས་རྦད་དེ་རང་གཅེས་འཛིན་དང་སྡིག་པའི་ལས་ཀྱི་བག་ཆགས་དེ་མཐུག་པོ་ཞེ་པོ་ཅིག་བཞག་ཡོད་པ་ཡིན་དུས། ག་དུས་ཡིན་ནའི་གཟབ་གཟབ་ཅིག་མ་བྱས་པ་ཡིན་ན་བྱ་བ་ངན་པ་ལ་འཇུག་ཡ་དེ་ལམ་སང་རེད། ལམ་སང་བྱ་བ་ངན་པ་ལ་འཇུག་ཤོར་འགྲོ་ཡ་གི་ཉེན་ཁ་ཅིག་ཡོད་པ་ཡིན་ཙང་། ལེའུ་བཞི་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། གཙོ་བོ་དེ་བག་ཡོད་ཟེར་བྱས་ནས་ཅིག་གཟབ་གཟབ་ཅིག་བསྡད་དགོས་ཡ་ཅིག་ག་རེ་ཡིན་ན་ཡང་། དཔེར་ན་ཆ་བཞག་གི་ཡིན་ན་རྐང་པ་ལ་རྨ་ཅིག་ཡོད་པ་ཡིན་ན། ལམ་ཁ་ལ་ཡར་མར་འགྲོ་དུས་ཙམ་པ་ལ་ཨོ་རྨ་དེ་ལ་ཐུག་འགྲོ་གི་རེད་བསམ་ནས་ང་ཚོ་གཟབ་གཟབ་བྱེད་ཀྱི་རེད་བ། དེ་ནང་བཞིན་གྱི་བག་ཡོད་དེ་བྱེད་དགོས་རེད་ཟེར་ལ། ད་ཚིག་ཁོ་རང་དེ་སྤྱོད་འཇུག་ནང་ལ་དེ་ཡོད་རེད་དེ། ད་གཟབ་གཟབ་དེ་བྱེད་ཡ་ལ་ག་རེ་བྱེད་དགོས་རེད་ཟེར་ལབ་དུས་ལེའུ་ལྔ་པའི་ནང་ལ་ཤེས་བཞིན་དེ་སྟོན་པ་རེད། མའིནཌ་ཕུལ་ནེ་སི་དེ། ག་རེ་རེད་ཟེར་ན་ཤེས་བཞིན་དེ་ག་རེ་རེད་ཟེར་ལབ་དུས་སོ་སོའི་གི་བསམ་བློ་དེ་ང་ཚོ་ལས་ཀ་བྱེད་སྟངས་དེ་འགྲིག་གི་འདུག་གས་འགྲིག་གི་མི་འདུག་གས། ངའི་བསམ་བློ་འཁོར་སྟངས་དེ་འགྲིག་གི་འདུག་གས་འགྲིག་གི་མི་འདུག་གས། ངའི་སྐད་ཆ་ལབ་ཡ་དེ་འགྲིག་གི་འདུག་གས་འགྲིག་གི་མི་འདུག་གས། སོ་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 ལ་ཞིབ་འཇུག་ཅིག་མ་བྱས་པ་ཡིན་ན་ཧེ་ཊི་ཕུལ་ནེ་སི་འདྲ་བོ་ཅིག་ཡང་མིན་ན་མའིནཌ་ཕུལ་ནེ་སི་དེ་འདྲས་ཅིག་མ་བྱས་པ་ཡིན་ན་སོ་སོས་མ་ཤེས་པའི་གི་ཐོག་ནས་ཨ་ནི་དཔེ་ལས་ཀ་སྡུག་ཅག་ལ་འཇུག་ཤོར་འགྲོ་ཡ། སོ་སོ་ད་ལས་ཀ་སྡུག་ཅག་ལ་འཇུག་གི་མེད་བསམ་བསྡད་ཀྱི་ཡོད་ན་ཡང་མ་ཤེས་པའི་དབང་གིས་ལས་ཀ་སྡུག་ཅག་ལ་འཇུག་འགྲོ་ཡ་དེ་ཡོད་པ་ཡིན་ཙང་ལེའུ་ལྔ་པའི་གི་ནང་ལོགས་ལ་ག་དུས་ནས་ཤེས་བཞིན་བསྟེན་དགོས་རེད་ད་ཟེར་ལབ་ནས་དེ་བ་དུས་སུ་བསྟན་པ་རེད། ད་ཤེས་བཞིན་བསྟེན་ནས་ཞིབ་འཇུག་ཡག་པོ་བྱས་ད་སོ་སོ་སོ་བསམ་བློ་བཏང་ནས་ཞོགས་ཀས་ཡར་ལངས་པ་ནས་བཟུང་སྟེ་དགོང་དག་མར་མ་ཉལ་བར་དུ་སོ་སོ་ལས་ཀ་ག་རེ་ག་རེ་སྡུག་ག་ག་རེ་བྱེད་ཀྱི་འདུག་བཟང་ག་རེ་བྱེད་ཀྱི་འདུག་ལྟ་ད། ད་ལས་ཀ་སྡུག་ཤོས་གཅིག་དང་ཡག་ཤོས་གཅིག་ཡོད་རེད། ད་བྱ་བ་ནང་ལོགས་ནས་སྡིག་པ་ནང་ལོགས་ནས་སྡུག་ཤོས་དེ་ག་རེ་རེད་ལབ་པ་ཡིན་ན་ཁོང་ཁྲོ་དེ་རེད། དགེ་བ་གི་ནང་ལོགས་ནས་ཡག་ཤོས་དེ་ག་རེ་ཆགས་དགོས་རེད་ཟེར་ན་བཟོད་པ་དེ་ཆགས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཔེ་དེ་ག་ཟེར་དགོས་རེད། ཞེ་སྡང་ལས་སྡུག་པའི་ཨ་ནི་དཔེ་སྡིག་པ་ཡོད་མ་རེད། ཨ་ནི་བཟོད་པ་ལས་ཡག་པའི་དཀའ་ཐུབ་ཡོད་མ་རེད་ཟེར་ནས་སྤྱོད་འཇུག་ནང་དེ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ལེའུ་དྲུག་པའི་གི་ནང་ལོགས་ལ་སྤྱོད་འཇུག་གི་ནང་ལོགས་ལ་བཟོད་པ་བསྟེན་སྟངས་སྐོར་བཤད། ད་བཟོད་པ་ཟེར་ཡ་དེ་ང་ཚོ་ཐོབ་པའི་དེ་དཔོན་པོ་ནས་བཟུང་སྟེ་མི་ཚང་ཉམ་ཆུང་ཅིག་མི་ཚང་ཅིག་གི་བར་དུ་ལ་ཡ། ད་གྲོགས་པོ་གྲོགས་མོ་ཕན་ཚུན་ཅིག་གི་བར་དུ་ལ་བཟོད་པའི་ཉམས་ལེན་ཅིག་ཡོད་པའི་གཞུག་གུ་དེ་ལ་ག་བ་ཡིན་ནའི་འཆམ་པ་ཅིག་ཡོང་གི་ཡོད་རེད་པ། བཟོད་པའི་ཉམས་ལེན་ཟེར་དེ་ཡ་དེ་འདིར་ད་ཡང་དཀའ་ངལ་མེད་མཁན་བཟོ་ཡ་དེ་མ་རེད། དཀའ་ངལ་ཡོད་ནའི་དཀའ་ངལ་ལ་གདོང་ལེན་བྱེད་སྟངས་དེ་བཤད་ཀྱི་ཡོད་པ་ཡིན་ཙང་ད་ལེའུ་ལྔ་དྲུག་པ་དེ་ད་སྤྱོད་འཇུག་གི་ལེའུ་ནང་ལོགས་ནས་སྐད་གྲགས་ཆེ་ཤོས་ཅིག་ལེའུ་དྲུག་པ་དེ་ཆགས་ཡོད་རེད། དེའི་ནང་ལོགས་ལ་བཟོད་པ་བསྟེན་སྟངས། བཟོད་པ་བསྟེན་ལུགས་བསྟེན་སྟངས། བསྟེན་དགོས་པའི་རྒྱུ་མཚན། བསྟེན་ན་ག་འདྲས་ཅིག་བསྟེན་དགོས་ཡོད་མེད། བང་རིམ་ག་འདྲས་བྱས་ནས་སྒྲིག་དགོས་ཡོད་མེད་ཆ་ཚང་ཅིག་ལེའུ་དྲུག་པའི་ནང་ལ་གསུངས་ཡོད། ད་ལེའུ་དྲུག་པ་དེ་ད་སྐད་གྲགས་ཆེ་ཤོས་དེ་ཆགས་ཡོད་རེད། འོ་དེ་ལེའུ་གསུམ་དེ་བྱས། ད་དགེ་བའི་བྱ་བ་ལ་མར་འཇུག་ཡོང་དུས་ཙམ་པ་ལ་དགེ་བའི་བྱ་བ་དེ་ལ་འཇུག་ཡོང་དུས་ད་ཡར་རུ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 ་བཏང་དགོས་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་མི་ཚེའི་ནང་ལོགས་ལ་གལ་ཆེ་ཤོས་དེ་བརྩོན་འགྲུས་རེད། བརྩོན་འགྲུས་ཟེར་ཡ་དེ་ཡང་སྡུག་རུས་ལ་ཟེར་གི་ཡོད་མ་རེད། ཧར་ཌི་ཝོརཀ་ལ་ཟེར་གི་ཡོད་མ་རེད། བརྩོན་འགྲུས་ཟེར་ཡ་དེ་བརྩོན་འགྲུས་དགེ་ལ་སྤྲོ་བ་སྤྲོ་བ་སླེབས་ཡ་དེ་རེད། སྤྲོ་བ་སླེབས་ཡ་དེ་བྱས་ཙང་སྤྲོ་བ་ག་འདྲས་བྱས་ནས་སླེབས་དགོས་ཀྱི་ཡོད་མེད། བརྩོན་འགྲུས་ཀྱི་ལོག་ཕྱོགས། ལེ་ལོ། ལེ་ལོ་སྐྱོན་ག་རེ་ཡོད་མེད་ཨ་ནི་དུ་ཆ་ཚང་ཅིག་ལེའུ་ཨ་ནི་བདུན་པའི་ནང་ལ་གསུངས་པ་རེད། དེ་འདྲའི་གི་བརྩོན་འགྲུས་ཀྱི་སྤེལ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 ་ནས་ད་བྱ་བ་ལ་འཇུག་ཡོང་ན་དོན་དག་རྡོག་རྡོག་གཉིས་རེད་ད། ང་ཚོས་ལས་ཀ་བྱས་ན་ཐབས་དང་ཤེས་རབ་གཉིས་ཟེར་གི་ཡོད་བ། ད་ཐབས་དེ་ག་རེ་རེད་ལབ་ནི་བྱང་ཆུབ་སེམས་དཔའ་ཡིན་ཙང་ལེའུ་བརྒྱད་པའི་གི་ནང་ལོགས་ལ་བསམ་གཏན་བསྟན་པ་ཟེར་ཡ་གི་ལེའུ་དེའི་ནང་ལོགས་ལ་ཐབས་བྱང་ཆུབ་སེམས་ཀྱི་སྐོར་བསྟན་དགོས་རེད། ད་དེ་ཡང་མི་མང་ཆེ་གིས་བསམ་གཏན་བསྟན་པ་ལབ་འོང་དུས་བསམ་གཏན་དང་ལྷག་མཐོང་དང་ཏིང་ངེ་འཛིན་ཟེར་དེ་ཡ་དེ་འདྲ་ལ་འཁྲུགས་ནས་བསམ་གཏན་ཟེར་ཡ་དེ་དེའི་ནང་ལོགས་ལ་གཙོ་བོ་གཅིག་གི་སེམས་དམིགས་པ་ལ་གཅིག་གི་བརྟན་པོ་བཞག་སྟངས་ཀྱི་སྒོམ་འདྲ་བོ་ཅིག་བསྟན་གྱི་མེད་འགྲོ་བསམ་གྱི་རེད་དེ། འདི་ནང་གི་བསམ་གཏན་བསྟན་པ་ཟེར་དེ་བསམ་གཏན་ཟེར་དེ་དམིགས་པ་ལས་མ་གཡོ་བ་ཅིག་ལབ་དགོས་རེད་པ། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་དམིགས་པ་ལས་མ་གཡོ་བ་ག་རེ་རེད་ཟེར་ན་ཆེད་དུ་བྱ་བའི་དམིགས་པ་ལས་མ་གཡོ་བ་ཟེར་བ་རེད། བྱང་ཆུབ་སེམས་ཀྱི་དམིགས་པ་དེ་གཙོ་བོ་དེ་ག་རེ་ཟེར་ན་སེམས་ཅན་གྱི་དོན་དག་ལ་བྱེད་ཡ་དེ་རེད་པ། དེའི་གི་དོན་དག་དེ་ལས་མ་གཡོ་བ་དེ་ལ་མིང་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བསམ་གཏན་བསམ་གཏན་ཟེར་ནས་མིང་བཏགས་བཞག་པ་མང་པོ་ཡོད་རེད་མ་གཏོགས་ཡང་སྒོམ། Single the pointed meditation བརྗོད་རེད་བ། འོ་དེ་ལ་བསམ་གཏན་བསྟན་པ་ཟེར་དེ་ནང་ལོགས་དེ་བཤད་ཀྱི་ཡོད་མ་རེད། འོ་དེ་རེད། ད་དེ་མདོར་བསྡུས་པ་ཡིན་ན་ད་ལེའུ་བརྒྱད་པ་བསམ་གཏན་བསྟན་པ་དེ་སྤྱོད་འཇུག་གི་ནང་ལ་ལེའུ་སྐད་གྲགས་ཆེ་ཤོས་གཅིག་དེ་རེད། ད་ལེའུ་བརྒྱད་པ་བསམ་གཏན་བསྟན་པ་དེ་པ་མང་པོ་དགའ་ཆེན་ཡོད་རེད་དེ། དེ་ནང་ལོགས་ལ་ད་དོན་དག་རྡོག་རྡོག་ག་རེ་ཡོད་རེད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་བརྒྱུད་བཞག་པའི་བྱང་ཆུབ་སེམས་སྐྱོང་སྟངས་དེ་ལ་བདག་གཞན་མཉམ་བརྗེ་ཟེར་དེ་ཡ་དེ། བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་ག་འདྲས་བྱས་ནས་སྐྱེ་དགོས་ཀྱི་ཡོད་མེད་དེ་པ་ཞིབ་ཚགས་པོ་ཚགས་པོ་བྱས་ནས་མར་ཡོད་རེད། ཨ་ནི་རང་གཅེས་འཛིན་དེ་ལ་ཉེས་དམིགས་སྐྱོན་ཞིབ་ཚགས་པོ་ཚགས་པོ་བྱས་ནས་ཡོད་རེད། གཞན་གཅེས་འཛིན་གྱི་ཡོན་ཏན་དེ་གས་དེ་ལ་རེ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 ་ནས་ཕན་ཡོན་ག་འདྲས་ཡོད་མེད་ཆ་ཚང་ཅིག་བཤད་ནས་ལེའུ་བརྒྱད་པ་བསམ་གཏན་བསྟན་པ་ཟེར་དེ་གི་ནང་ལོགས་ལ་བྱང་ཆུབ་སེམས་སྐྱེ་སྟངས་དང་སྐྱེ་བ་མ་ཚད་བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་སེམས་སྐྱེ་སྟངས་དེ་ཆ་ཚང་ཅིག་ལེའུ་བརྒྱད་པའི་ནང་ལ་ཡོད་རེད། དེ་ཐབས་ཀྱི་སྐོར་སྟོན་པ་རེད། ད་བྱང་ཆུབ་སེམས་གཅིག་པོ་གཅིག་གི་ཐོག་ནས་ཐར་པ་ཐོབ་ཐུབ་ཀྱི་ཡོད་རེད་པས་ཟེར་ན་ཐོབ་ཐུབ་ཀྱི་ཡོད་མ་རེད། ཐར་པ་ཐོབ་པ་ལ་འཁོར་བའི་རྩ་བ་གཅོད་དགོས་རེད། འཁོར་བའི་རྩ་བ་དེ་ནི་བདག་འཛིན་རེད། བདག་འཛིན་མར་གཅོད་ཡ་དེ་ལ་བྱང་ཆུབ་སེམས་ཀྱིས་རོགས་པ་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས་བྱང་ཆུབ་སེམས་ཀྱིས་བཅད་ཐུབ་ཀྱི་ཡོད་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་ཚར་གཅོད་ཐུབ་ཀྱི་ཡོད་མ་རེད། ད་འཁོར་བའི་རྩ་བ་བདག་འཛིན་དེ་མར་གཅོད་ཡ་ལ་ག་རེ་དགོས་རེད་ཟེར་ན་རལ་གྲི་ནང་བཞིན་གྱི་ཤེས་རབ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལེའུ་དགུ་པའི་ནང་ལ་ག་རེ་བསྟན་པ་རེད་ཟེར་ན་ཤེས་རབ་བསྟན། ཤེས་རབ་དེ་བསྟན་པ་རེད། ཤེས་རབ་ཤེས་རབ་ཟེར་ན་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་བསྟན་དགོས་པ་ཡིན་ཏེ། སྟོང་ཉིད་རྟོགས་པའི་ཤེས་རབ་བསྟན་ཟེར་ཡ་དེ་ད་གང་ཅི་སྟོང་ཉིད་ངོ་སྤྲོད་བྱས་དེ་རེད་མ་གཏོགས་སྟོང་ཉིད་རྟོགས་པའི་ཤེས་རབ་ལོགས་ཀ་བསྟན་ཡ་གང་ཡང་མེད་པ་ཡིན་ཙང་། ད་ལེའུ་དགུ་པའི་གི་ནང་ལོགས་ལ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཞིབ་ཚགས་པོ་བྱས་ནས་མར་བསྟན་བྱས་ནས། ལེའུ་བརྒྱད་པའི་ནང་ལ་བསྟན་བཞག་པའི་ཐབས་བྱང་ཆུབ་སེམས་དང་། ལེའུ་དགུ་པའི་ནང་ལ་བསྟན་བཞག་པའི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་དགོས་ཀྱི་ཡོད་རེད་ཟེར་ནས། ད་ལེའུ་དགུ་པའི་ནང་ལ་དེ་སྟོན་བྱས་ནས། ད་ལེའུ་10་པའི་གི་ནང་ལོགས་ལ་ཨ་ནི་ དགེ་བའི་བྱ་བ་ག་འདྲས་ཞིག་ག་རེ་ཟེར་དགོས་རེད། སྡིག་པ་བཤགས་པའི་གི་ཐོག་ནས་ཡིན་ན་འདྲ། དགེ་བ་ག་འདྲས་ཅིག་བསགས། བཟོད་པ་ག་འདྲས་ཅིག་སྒོམ། ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་དགེ་བའི་བྱ་བ་ག་འདྲས་ཅིག་ལ་འཇུག་པ་ཡིན་ནའི་མཐར་བསྔོ་བ་དེ་ཨ་ནི་རྦད་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་དགོས་ཀྱི་རེད་ཟེར་ནས་མཐའ་མ་དེ་ལ་བསྔོ་བ་བཏོན་བྱས་ནས། མདོར་བསྡུས་པ་ཡིན་ན་ལེའུ་10་དེ་གི་དོན་དག་འདྲ་པོ་དེ་རྡོག་རྡོག་དེ་ཆགས་བསྡད་ཡོད་རེད། འདུག་བྱས་ནས་མར་ཅིག་བསམ་བློ་བཏང་འོང་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་བཞག་པའི་སྤྱོད་འཇུག་དེ་ལ་ལེའུ་10་ཡོད། ལེའུ་10་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་ཀྱི་སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ་དེའི་ནང་ལ་འདུས་ཀྱི་ཡོད། དེ་ཡང་ཨ་ནི་རྦད་སྡིག་པ་བཤགས་པའི་ནི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། སྡིག་པ་བཤགས་པ། ཨ་ནི་རྦད་དེ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཟེར་ཡ་གི་ལེའུ་གསུམ་དེ་ཕྱོགས་གཅིག་ལ་བཏང་། བྱང་ཆུབ་སེམས་མ་སྐྱེས་བར་དུ་སྐྱེ་བའི་ཆེད་དུ། ཨ་ནི་ག་རེ་ཟེར་དགོས་རེད། བག་ཡོད་བསྟན་པ་དང་ཤེས་བཞིན་བསྟན་པ་དང་བཟོད་པ་བསྟན་པ་དེ་སྐྱེས་པ་ཉམས་པ་མེད་ཡ་གི་ཆེད་དུ་དེ་བཏང་། ཨ་ནི་བརྩོན་འགྲུས་བསྟན་པ་དང་ཨ་ནི་བསམ་གཏན་བསྟན་པ་དང་ཤེས་རབ་བསྟན་པ་དེ་གོང་ནས་གོང་དུ་འཕེལ་བའི་ཆེད་དུ་བཏང་། ཨ་ནི་མཐར་བསྔོ་བ་དེ་ཐམས་ཅད་ལ་ཕར་སྦྱར་དགོས་ཡ་ཚོད་ཅིག་རོ་རོ་ཅིག་ཤིང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་10་དེ་གི་གྲངས་ཀ་དེ་ཕར་ད་བྱང་ཆུབ་སེམས་དཔའི་ཕན་ཡོན་བསྟན་པ། སྡིག་པ་བཤགས་པ། བྱང་ཆུབ་སེམས་ཡོངས་སུ་བཟུང་བ། བག་ཡོད་བསྟན་པ། ཤེས་བཞིན་བསྟན་པ། བཟོད་པ་བསྟན་པ། བརྩོན་འགྲུས་བསྟན་པ། བསམ་གཏན་བསྟན་པ། ཤེས་རབ་བསྟན་པ། བསྔོ་བ་བསྟན་པ་ཟེར་བྱས་ནས་དཔེ་ཆ་ཚང་ཁྲ་ཁྲ་ཡོད་མཁན་ཅིག་བཟོས་པ་ཡིན་ན། ད་སྤྱོད་འཇུག་གི་སྡོམ་འདྲ་པོ་ཅིག་ཡོད་རེད་པ། དེ་ཡག་པོ་ཆགས་ཀྱི་རེད། དེ་ནས་གཞི་ནས་ཞིབ་ཚགས་སུ་བྱས་ནས་ནང་ལོགས་ལ་འཛུལ་དང་ཨ་ནི་བྲོ་བ་ཡོད་རེད་པ། འོ་དེ་འདྲ་རེད། ད་དྲི་བ་གཅིག